ཨ་ནི་ང་ཚོ་ཟངས་དཀར་ནས་ད་ལྟ་དེ་མཆོད་རྟེན་བྱ་ལུང་ཁ་ཤོར་གྱི་བྱ་ལུང་ཁ་ཤོར་ཟངས་དཀར་གྱི་མིང་ལ་ད་ཟངས་དཀར་གྱི་མཆོད་རྟེན་མིང་ལ་ཨ་ནི་ཟངས་དཀར་སྨོན་ལམ་མཆོད་རྟེན་ཟེར་བརྒྱབ་བྱས་འདི་སྒང་ལ་དེ་རིང་སྐུ་མདུན་རྒྱལ་བ་ཡིད་བཞིན་ནོར་བུ་ཨ་ནི་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ད་ལྟ་འདི་ག་དབུ་འབྱེད་མཛད་སྒོ་གནང་། ཨ་ནི་འདི་ད་ཉི་མ་ང་ལོ་གཅིག་ཟིན་སྔོན་ལ་ང་ཟངས་དཀར་དགོན་ཁག་བརྒྱད་ཀྱི་དགོན་ཚོགས་ཀྱི་དབུ་སྐྱོང་ཡིན། ད་ལྟ་དབུ་སྐྱོང་ཟུར་པ་ཆགས་བསྡད་ཡོད། སྐབས་དེ་དུས་ཨ་ནི་བསྟན་འཛིན་ལགས་དང་རྒན་ཆོས་རྒྱལ་གཉིས་ལ་དྭགས་ནས་ཕེབས་བྱས་ཟངས་དཀར་ལ་འདུག་བྱས་ནས་མཆོད་རྟེན་རྒྱག་ཡ་ཞིག་འཆར་གཞི་ཅིག་ཡོད། ཨ་ནི་དགོན་ཚོགས་དང་ནང་ཚོགས་དེ་ཚོ་གི་འདིའི་ཐོག་ལ་བསམ་འཆར་ག་རེ་ཡོད་ཟེར་ང་ཚོ་ཚོགས་འདུ་ཁག་ཐེངས་མ་ཁ་ཤས་ཅིག་ཚོགས་པ་ཡིན། སྐབས་དེ་དུས་ཚོགས་འདུ་ཨ་ནི་ཐེངས་མ་བཞི་ལྔ་ད་གཅིག་མིན་གཉིས་མིན་ཚོགས་འདུ་ཐེངས་མ་མང་པོ་ཚོགས་པ་རེད། ཚོགས་འདུ་ཚང་མ་ལམ་ལྷོང་ཡག་པོ་བྱུང་སོང་། ཐོག་མ་ནས་ཁོ་རང་ཨ་ནི་ཁོང་ཚོ་ཁོ་རང་གཉིས་ཀྱི་ཀུན་སློང་ག་རེ་ཡོད་མེད། མཆོད་རྟེན་རྒྱག་དགོས་པའི་དགོས་པ་རྒྱུ་མཚན་ག་རེ་ཡིན་མེད་ཆ་ཚང་ཅིག་ང་ཚོ་ལ་འགྲེལ་བཤད་བརྒྱབ། ཨ་ནི་ང་ཚོའི་ངོས་ལ་དེ་ང་ཚོའི་ངོས་ནས་ཨ་ནི་ཟངས་དཀར་གྱི་ད་དགོན་ཁག་བརྒྱད་ཀྱི་བླ་མ་དབུ་ཆོས་རེད། ད་ག་ནང་བཞིན་གྱི་ཨ་ནི་ཟངས་དཀར་གྱི་ཡུལ་ཁག་སོ་སོའི་གི་མོ་དམ་རེད། ད་ག་ནང་བཞིན་ཟངས་དཀར་དགོན་ཚོགས་དབུ་སྐྱོང་རེད། ད་ག་ནང་བཞིན་གྱི་ཟངས་དཀར་ནང་ཚོགས་དབུ་སྐྱོང་རེད། ཚང་མའི་ངོས་ནས་དེ་ལ་ངོས་ལེན་གནང་བྱས་རྒྱབ་སྐྱོར་100%ཐམ་པ་ཡོད། ཨ་ནི་ཁྱེད་རང་རྒྱབ་གནང་བ་ཡིན་ན་ས་ཆ་ག་རེའི་སྒོ་ནས་ཕུལ་གྱི་ཡིན་ཟེར་ང་ཚོས་དེ་དུས་ཐུགས་གཏན་འཁེལ་བ་ཡིན་ལ། ཨ་ནི་དང་པོ་མཆོད་རྟེན་གྱི་སྐོར་ལ་བྱུང་ཡ་དེ་ཨ་ནི་བསྟན་འཛིན་ལགས་གསུངས་པ་ནང་བཞིན་ང་ཚོ་བསྟན་འཛིན་ལགས་ང་གཉིས་སྔོན་མ་ནས་ང་རང་ཚོ་ཅིག་འབྲེལ་བ་ཡོད་བསྡད་པ་བྱས། ཨ་ནི་བསྟན་འཛིན་ལགས་ང་ཚོ་ཡ་ཕེབས་བྱས་ཡིན་ཏན་ཏན་ཅིག་ཁོ་རང་གི་ཆ་ཤས་ཅིག་འདུག་ལ། ཨ་ནི་འདི་བྱས་ནས་ང་ཚོ་བཀའ་མོལ་གནང་བྱས་ཨ་ནི་ང་ཚོ་ཟངས་དཀར་ལ་བཞག་ཡ་འཆར་གཞི་འདི་བསྒྲུབས་པ་རེད་ལ། ཨ་ནི་ད་ལྟ་འདི་རྒྱབ་ལོགས་ཀྱི་མཆོད་རྟེན་གྱི་མཆོད་རྟེན་གཅིག་པོ་མིན་པ་ད་མཆོད་རྟེན་དེ་ཕལ་ཆེར་ཐོག་ཚད་14འདྲ་བོ་ཅིག་140ཕིཊ་140བྱས་ཨ་ནི་ཐོག་ཚད་བརྒྱ་དང་ཁ་ས་ཐོག་ཚད་14འདྲ་བོ་ཞིག་འགྲོ་གི་འདུག་ལ། ཨ་ནི་འདི་དེ་མིན་པ་ཨ་ནི་མཆོད་རྟེན་གྱི་རྒྱབ་ལ་ད་ལྟ་ང་ཚོ་གི་འདི་བཟོ་ཡ་དེ་ཨ་ནི་ད་ལྟ་ང་ཚོ་དམིགས་བསལ་གྱི་ཨ་ནི་ཚོགས་ཁང་གཅིག་བྱས་ཨ་ནི་སྒོམ་རྒྱག་ཡ་དེ་ཨ་ནི་ནང་ཆོས་ངོ་སྤྲོད་བྱེད་ཡ་ཅིག་མི་མང་དང་གཞོན་སྐྱེས་རྣམ་པ་ཚོ་ལ། ཨ་ནི་འདི་མིན་པའི་དེ་ནི་ང་ཚོ་དཔེ་མཛོད་ཁང་ཅིག་ཡོད་རེད། ཨ་ནི་དཔེ་མཛོད་ཁང་མིན་པ་ཨ་ནི་སྤྱི་བཏང་གི་ད་ལྟ་ང་ཚོ་ཡང་ཅིག་ཁོ་རང་ZBA ད་ལྟ་ནང་པ་ཟངས་དཀར་ནང་པའི་ཚོགས་པ་ལ་ཡང་ཁོ་རང་ཚོ་ལ་ལས་ཁུངས་ཅིག་མཉམ་དུ་ང་ཚོ་ཅིག་རྒྱབ་བྱས་ནས་ལས་ཁུངས་ཅིག་ཡོང་ཡ་རེད། ཨ་ནི་འདི་མིན་པའི་གཞན་པ་ཚོ་ཨ་ནི་མ་འོངས་པ་ཨ་ནི་ཁོ་རང་ཚོ་ང་ཚོའི་གི་མཆོད་རྟེན་ཅིག་རྒྱབ་བྱས་ཨ་ནི་ཚང་མ་ཚར་ཚར་ནས་ཨ་ནི་ང་ཚོའི་གི་ནང་པའི་ཚོགས་གཙོ་ལ་ཡ་ག་འདྲ་hand over བྱས་ཞལ་འདེབས་ཕུལ་ཡ་རེད། ཨ་ནི་འདི་ཚར་སོང་ན་ཨ་ནི་འདི་ནང་ལོགས་ལ་ཨ་ནི་ཚོང་ཁང་མང་པོ་ཅིག་ཡོད་རེད། བལ་ཡུལ་གྱི་དེ་དང་གཅིག་པ་གཅིག་རྐྱང་འདྲ་བོ་འདྲ་བོ་རེད། ཨ་ནི་བལ་ཡུལ་གྱི་དེ་དང་གཅིག་པ་ཡིན་ཙང་དེ་ནང་ལོགས་ལ་ང་ཚོ་གི་བལ་ཡུལ་ནང་བཞིན་ང་རང་ཚོ་གི་རིག་གཞུང་དང་ཆོས་ཀྱི་དེ་འདྲའི་ཚོང་ཁང་མ་གཏོགས་གཞན་པ་ང་ཚོ་དེ་མེད་པ་བྱས། འདི་ནང་ལོགས་ལ་ཅིག་ང་ཚོ་ཡོང་འབབ་ཅིག་ཡོད་རེད། ཚོང་ཁང་གི་རིན་པ་དང་ཨ་ནི་ག་རེ་ཡིན་ན་དེ་འདྲའི་དེ་ཚོ་ཚང་མ་ད་མ་འོངས་པ་ང་ཚོ་དེ་མེན་ཊེ་ནན་སི་བྱ་ཡ་མཆོད་རྟེན་དེ་ག་འདྲས་འདི་བྱེད་དགོས་འདུག་ཨ་ནི་འདི་ན་དམིགས་བསལ་གྱི་ཨ་ནི་ང་ཚོ་ནང་པའི་ཟངས་དཀར་ནང་པའི་ཚོགས་པ་ལ་ཞུ་འབུལ་ག་རེ་ཞུ་ཡིན་ཞུས་ན། ཨ་ནི་ཁོ་རང་ཚོ་ལ་ང་ཚོ་དམིགས་བསལ་གྱི་ད་འདི་ནང་ལ་མ་འོངས་པ་དེ་དཔེ་ད་ཟངས་དཀར་དེ་མཆོད་རྟེན་དེ་ད་ཡུལ་ཁམས་སྤྲོ་འཆམ་པའི་ཆེད་དུ་དཔེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ཅིག་ཆོས་གཅིག་པོ་མིན་པ། ཨ་ནི་ཁོང་ཚོ་ལ་ཡ་དེས་ང་ཚོ་ཅིག་དངུལ་ཆ་དངུལ་དེས་ང་ཚོ་ཊི་ཀེ་ཊི་འདྲ་བོ་ཞིག་ཚུར་ཨེན་ཊི་རི་ཕི་འདྲ་བོ་ཞིག་ང་ཚོ་ལེན་པ་ཡིན་ན། དེ་གི་ནང་ནས་ཨ་ནི་ང་ཚོས་ཁོང་ཚོ་ལ་ZBA ལ་ཞུ་འབུལ་ག་རེ་ཞུ་ཡིན་ཞུས་ན། ཨ་ནི་ང་ཚོའི་གི་10%ཙམ་ཅིག་ཨ་ནི་ལ་དྭགས་ཀྱི་དགོན་པ་ཁག་ཚང་མ་ལ་ཆ་དངུལ་དེ་བགོ་བཤའ་གནང་རོགས་གནང་། བགོ་བཤའ་རྒྱག་རོགས་གནང་ཟེར་ང་ཚོ་འབོད་སྐུལ་ཅིག་གཅིག་ཞུ་ཡིན། གཉིས་པ་དེ་ཨ་ནི་30%ཅིག་ཨ་ནི་ང་ཚོ་ཟངས་དཀར་གྱི་སྤུ་གུ་ད་སློབ་སྦྱོང་ཡག་པོ་ཡོད་མཁན་ད་ཡང་ཁ་ཤས་ལ་ཡང་དཔལ་འབྱོར་གྱི་དཀའ་ངལ་ཡོད་མཁན་དེ་ཚོ་ལ་ཡང་རོགས་གནང་ཡ་གཅིག་གཉིས་པ་དེ་ད་མི་ཉམ་ཐག་དེ་འདྲས་ལ་ཡང་གཅིག་ན་ཚ་དེ་འདྲས་བྱུང་སོང་ན། ཨ་ནི་ཁོང་ཚོ་ལ་ཡང་དངུལ་གྱི་རོགས་རམ་གནང་ཡ་དེ་འདྲའི་ཐོག་ལ་ང་ཚོ་ཟངས་དཀར་ནང་པའི་ཚོགས་འདུ་ལ་འབོད་སྐུལ་ཞུ་ཡིན། ཨ་ནི་ཀུན་སློང་དེ་དཔེ་མི་སྲིད་པའི་ཡག་པོ་འདུག་འཆར་གཞི་ཡག་པོ་འདུག་གང་ཡིན་ཟེར་ན། གོང་ས་བླ་མའི་རྣམ་འདྲེན་སྐྱབས་མགོན་རྒྱལ་བ་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ཟངས་དཀར་ལ་དཔེ་གཟིགས་པ་ཆེན་པོ་ཡོད་རེད། དེ་ང་རང་ཚོ་ད་ཟངས་དཀར་མི་མང་དང་ལ་དྭགས་མི་མང་གཅིག་པོ་མ་ཡིན་པ་ང་རང་ཚོ་བོད་ནས་ཕེབས་མཁན་ནི་མི་མང་ཚང་མ་འཛམ་བུ་གླིང་ཡོངས་རྫོགས་མི་མང་ཚང་མས་མཁྱེན་གྱི་ཡོད་རེད། རྒྱལ་བ་རིན་པོ་ཆེ་ག་ཚོད་གཟིགས་པ་ཆེན་པོ་འདུག་ལབ་དེ། ཨ་ནི་བསྟན་འཛིན་ལགས་ཁོ་རང་ཀུན་སློང་གཅིག་དེ་ད་ག་རང་རེད་ཤག་ཟངས་དཀར་དེ་ཏོག་ཙམ་ཅིག་རྒྱབ་ལ་སླེབས་བསྡད་ཤག་ཨ་ནི་ཏོག་ཙམ་ཅིག་ཡར་རྒྱས་ཆགས་དགོས་ཡ་ད་དེ་འདྲའི་ཐོག་ལའང་གལ་ཆེན་པོ་འདུག་ཨ་ནི་འདི་རྒྱབ་ཆགས་པ་མཆོད་རྟེན་འདི་རྒྱབ་པ་ཡིན་ན་མ་འོངས་པའི་ནང་ཟངས་དཀར་མི་མང་དེ་ཚོ་ལ་ཕན་ཐོགས་དང་ད་ཊུ་རི་སི་ཡོང་ཡ་རེད། ད་ག་ནང་བཞིན་གྱི་ཧོམ་སི་ཊེ་རེད། ཊེག་སི་རེད། ད་གང་ཅིའི་ཐོག་ལ་ཡིན་ན་དཔེ་ཕན་ཐོགས་ཅིག་ད་འདི་གཅིག་རེད། གཙོ་བོ་དེ་དང་ཁོ་རང་གི་ཡང་ཀུན་སློང་བཟང་པོ་ཅིག་ལ་ག་རེ་འདུག་ལབ་པ་ཡིན་ན། འཛམ་བུ་གླིང་མི་ཡོངས་རྫོགས་ཀྱིས་ད་ལྟ་ནེ་པཱལ་མཆོད་རྟེན་དང་རྒྱ་གར་རྡོ་རྗེ་གདན་གྱི་མཆོད་རྟེན་གཉིས་ཀ་ལ་སྨོན་ལམ་བརྒྱབ་ནས་ག་རེ་སོ་སོའི་བསམ་ཚུལ་གྲུབ་ཀྱི་ཡོད། དེ་ནང་བཞིན་གྱི་འདི་སྒང་ལ་བཟོས་ནས་འདི་གཅིག་གྲུབ་ཐུབ་ན་ང་དཔེ་སེམས་པ་བདེ་ཡོང་ས་རེད་ཟེར་ནས་ཁོ་རང་དེ་ནས་ཀུན་སློང་འཁྱེར་གྱི་འདུག་དེ་ཡིན་དུས་ལ་ད་ང་རང་ཡིན་ན་མེན་ལབ་ནས་རྩ་བ་ཉིད་ནས་ལབ་ཐུབ་མ་སོང་། ཨ་ནི་གང་ཐུབ་ཅི་ཐུབ་ཁྱེད་རང་ལ་རོགས་པ་བྱེད་ཀྱི་ཡིན་ཟེར་ཞུས་པ་ཡིན། ཨ་ནི་ད་ངའི་བསམ་པ་ནི་ཧ་ལམ་ད་དེ་རིང་༸གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བ་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དེ་རིང་འདི་ག་མཛད་སྒོ་གནང་ག་ཕེབས་ཀྱི་ཡོད་རེད། དབུ་འབྱེད་མཛད་སྒོ་གནང་ཡ་རེད། ད་དེ་ལས་ལྷག་པའི་གི་བྱ་བ་རླབས་ཆེན་པོ་ཞིག་ད་དེ་ལས་ལྷག་པའི་ཅིག་ད་ང་རང་ཚོ་ནང་པ་ཡོངས་རྫོགས་ད་ཡིན་ད་ཡིན། འཛམ་བུ་གླིང་མི་མང་ཚང་མ་ད་ཅིག་ཞི་བདེ་ལ་དགའ་མཁན་དེ་ཚོ་ད་100%ཐམ་པ་ཐུགས་འཐད་ཀྱི་རེད་བསམ་གྱི་འདུག་ཨ་ནི་ང་ཚོའི་གི་དེ་འཆར་གཞི་ཆེན་པོ་དེ་ལ་ད་བསྟན་འཛིན་ལགས་དང་རྒན་ཆོས་རྒྱལ་ལགས་གཉིས་ཀ་གཙོ་བོ་བྱས་བྱས་ཚང་མ་ལོ་དེ་འདི་ལ་མཐུན་འགྱུར་དང་རོགས་རམ་ཚང་མ་རྒྱབ་སྐྱོར་གནང་དགོས་ཟེར། སྤྱིར་བཏང་ད་སྦྱིན་བདག་གཙོ་བོ་དང་ལས་འགུལ་སྤེལ་མཁན་གཙོ་བོ་བསྟན་འཛིན་ཐར་འདོད་ཁོ་རང་ལ་རེད། དེ་ཡིན་ན་ཡང་ང་ཚོའི་ངོས་ནས་ད་ག་རང་ཞུས་པ་ཡིན། ཨ་ནི་ཁྱེད་རང་སྦྱིན་བདག་རེད་ཅེས་ང་ཚོ་གཡུག་ནས་རྩ་བ་ཉིད་ནས་བཞག་གི་མེད། ང་རང་ཚོ་ཟངས་དཀར་མི་མང་དེ་ཚོ་གང་ཐུབ་ཅི་ཐུབ་དེ་ལ་རོགས་པ་གནང་ཡག་གི་ཐབས་ཤེས་100%ཐམ་པ་བྱེད་ཀྱི་དཔེ་སེམས་ཤུགས་ཆེན་པོ་ཡོད། ཟངས་དཀར་མི་མང་དེ་ཚོ་དཔེ་དགའ་གི་ཡོད་འདི་ལ། དེ་ག་ནང་བཞིན་གྱི་ངས་དེ་རིང་ད་ཁྱོད་ཚོའི་གསར་འགོད་གསལ་བསྒྲགས་བརྒྱུད་བྱས་འཛམ་བུ་གླིང་མི་མང་ཡོངས་རྫོགས་ལ་ཧ་ལམ་མཁྱེན་འགྲོ་གི་རེད། མི་མང་ཚང་མས་ཐུགས་འཐད་ཀྱི་རེད་བསམ་གྱི་འདུག་ཕ་གིའི་བལ་ཡུལ་མཆོད་རྟེན་གྱི་ཕྱག་ལས་གནང་མཁན་ཚོ་འབྲེལ་བ་བྱས་པ་ཡིན་ན་ཕལ་ཆེར་ཐོག་ཚད་ཕིཊ་140འདྲ་བོ་ཞིག་གསུང་གི་འདུག་ཕིཊ། ཨ་ནི་སྤྱི་བཏང་གི་ང་ཚོ་འདུག་ཞུ་བཞག་ན་ཁང་པ་ཐོག་ཚད་14འདྲ་བོ་ཅིག་ད་འདི་ང་ཚོ་རྒྱབ་ཡས་ཀྱི་ད་ཅིག་ག་ཞུ་བར་ད་དཔེར་ན་བལ་ཡུལ་གྱི་མཆོད་རྟེན་འདི་འོ་དེ་འདྲའི་ཚད་དེ་འདྲ་འདྲ་བོ་ཞིག་ཡོད་རེད་ལ། ཨ་ནི་འདི་ནང་ང་ཚོ་འདི་ཅིག་འགྲན་བསྡུར་འདྲ་བོ་བྱས་མིན་པ་བྱས། ང་ཚོ་ཕིཊ་1བཟོ་འདྲ་བོ་ག་ཚོད་ཕིཊ་1ཡ་ཕིཊ་2འདྲ་བོ་ཡ་ཕིཊ་ཕྱེད་ཀ་འདྲ་བོ་ཅིག་ང་ཚོ་ཆུང་ང་བཟོ་ཡ་གི་འཆར་གཞི་འདྲ་བོ་ཅིག་ཡོད་རེད་ལ། འདི་མིན་ན་ཡང་ང་ཚོ་ཅིག་ཡ་འགྲན་བསྡུར་བྱས་བྱས་འདི་ལ་ང་ཚོ་རྫིག་ག་བྱེད་ཀྱི་ཡིན་ཡ་འདི་ལ་ང་ཚོ་ཆེ་བྱེད་ཀྱི་ཡིན་ཟེར་ཡ་དེ་ང་ཚོ་ཀུན་སློང་དང་འགལ་བ་རེད། དེ་ཡིན་ཙང་ནི་ང་ཚོ་འདི་ཕུཊ་1-2 ང་ཚོ་ཆུང་བ་བཟོ་ཡ་གི་འཆར་གཞི་ཅིག་ཡོད་རེད་ལ། ཟངས་དཀར་ལ་དེ་སྔོན་མ་ནི་ལུང་པ་ཁུག་ཀྱོག་ཅིག་ལ་ལྷག་བསྡད་ཡོད་རེད། ད་དེང་སང་ད་གཤམ་རེད་ལུང་ནག་རེད་ཨ་ནི་ཀར་གིལ་རེད་ཕྱོགས་ག་ས་ནས་ཨ་ནི་ལམ་ཕྱེ་དུས་ཡང་ལ་དཔེ་ཟངས་དཀར་དེ་ད་དངོས་གནས་དྲང་གནས་ཀྱི་ཅིག་ཡང་སྐྱིད་པོ་འདྲ་བོ་ཞིག་ཆགས་སོང་། ང་ཚོ་རོ་དཔེ་འཛམ་བུ་གླིང་ལ་ཉི་མ་ཆེ་ཡ་བཟོ་འདྲ་ཞིག་ཨ་ནི་ད་གཅིག་ནི་དེ་རེད། གཉིས་པ། སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་དགུང་ལོ་90ཕེབས་བྱས་ཨ་ནི་ཟངས་དཀར་མི་མང་ལ་དཔེ་ཐུགས་བརྩེ་བ་ཆེན་པོའི་ངང་ནས་འདིར་ཕེབས་ཡོང་དུས་ཨ་ལ་ད་དེ་ལས་ལྷག་པའི་ང་ཚོ་དགའ་ཚོར་ཆེན་པོ་ཞིག་དང་སྐྱིད་པོ་ཞིག་དེ་ནི་ང་ཚོའི་མཆོད་རྟེན་གྱི་རྩིག་རྨང་བཞག་ཡ་རེད། བརྟན་བཞུགས་ཕུལ་ཡ་རེད། གར་ཞ་དགོན་པའི་དབྱར་གྱི་རིག་གཞུང་ཆེན་མོ་ཨ་ནི་དབུ་འབྱེད་མཛད་སྒོ་གནང་ཡ་རེད། ཨ་ནི་སང་ཉིན་ནས་དེ་ག་ས་ཡང་གསུང་ཆོས་ཅིག་འདུག་མཉམ་དུ་ད་དེ་འདྲའི་སྐུ་ངལ་འཕྲད་ན་དེ་ནི་དམིགས་བསལ་གྱི་ཨ་ནི་ད་ལོ་རྒན་པ་དེ་ཚོ་ལ་མཇལ་ཁ་དཔེ་མི་སྲིད་པའི་མདང་དགོང་མི་600ལྷག་ཙམ་ལ་གནང་ཤག་དཔེ་མི་སྲིད་པའི་དགའ་པོ་བྱུང་ལ། འོ་འདུག་སེ་ཡིན་ལ།